ཨོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་སློབ་ཚན་གྱི་སྐབས་སུ་ལ་ནི་བྱེད་སྒོ་མི་འདྲ་བ་མང་པོ་ཡོད་པའི་ནང་གི་བྱེད་སྒོ་གཞུང་ལུགས་ལ་ངེས་ཀྱི་བྱེད་སྒོ་ཅིག་ཡོད་རེད། འོ་དེའི་བྱེད་སྒོ་དེ་ག་འདྲས་སྤེལ་དགོས་ཀྱི་ཡོད་མེད་ཀྱི་དཔེ་བརྗོད་མདོར་བསྡུས་ཅིག་བསྟན་ཡིན་ད། ལགས་སོ། ད་དེ་རིང་གི་སློབ་ཚན་དེ། གཤམ་གསལ་གྱི་ཉིན་རེའི་བྱེད་སྒོ་ཟེར་མཁན་དེ་ཀློག་རྩལ་དང་འབྲི་རྩལ་ཡིན་པ་བྱས། ཀློག་ནས་བྲི་དགོས་པ་ཡིན་པ་དེ་བྱས། ད་དེ་ལ་བྱེད་ནུས་གསར་པ་དེ་དང་བྲི་བྱ་ངོ་སྤྲོད་དེ་འདི་རེད། ད་ཀློག་རྩལ་གྱི་སྐབས་སུ་ཀློག་ཡག་གི་ད་ལྟ་དེ་ཐེངས་གཉིས་པའི་སྐབས་སུ་ཀློག་ཡག་དེ་ག་རེ་རེད་ཟེར་ན་འདི་རེད། དེ་སློབ་མ་གིས་ཀློག་གི་རེད་བ། སློབ་མ་ལ་ཀློག་བཅུག་དང་པོ། ཨ་ནི་དགེ་འདུན་པ་གི་བྱེད་སྒོ་བྱས། གཉིས་པ་སློབ་མའི་བྱེད་སྒོ་བྱས། གསུམ་པ་ལས་བྱེད་པ་གཅིག་གི་བྱེད་སྒོ་བྱས། འོ་དེ་གསུམ་དེ་མར་ཀློག་ཚར་དུས་སྐབས་སུ་ལ། སློབ་མས་ཀློག་དུས་སྐབས་སུ་ལ་དགེ་རྒན་གྱིས། ད་འདི་ངེས་པར་དུ་ཤེས་དགོས་ཀྱི་འདུག་འདི་ལ་སྒྲ་འཐེན་སྟངས་ཏག་ཏག་འགྲིག་གི་མི་འདུག་བསམ་བསམ་གི་དེ་འདྲའི་གི་དོ་སྣང་བྱས་ནས་རྟགས་རྒྱག་དགོས་པ། ད་ངས་གི་དཔེར་ན་འདི་ནས་རྟགས་ཁ་ཤས་ཅིག་རྒྱག་ཡོད། ཞོགས་པ་ཆུ་ཚོད་5་པ་ཡར་ལངས་དགོས་ཡོད། ཚོགས་འཚོགས་དཔེ་ཁྲིད་རྩོད་པ་རྩོད་སྒོམ་རྒྱག་ལ་སོགས་པའི་གི་ལུས་རྩལ་རྩེད་འཛིན་ར་ཚོགས། འོ་དེ་འདྲའི་གི་རྟགས་ཁ་ཤས་ཅིག་རྒྱག་ཡོད། ཨ་ནི་སློབ་མ་དེས་ད་ངས་འདི་དཔེ་བརྗོད་རེད། ཨ་ནི་སློབ་མ་དེ་གིས་ག་རེ་སྒྲ་ཡག་པོ་འཐེན་གི་མི་འདུག་ན། ཨ་ནི་སྒྲ་ཡག་པོ་འཐེན་ཡག་གི་ཆེད་དེ་ལ་གཞུང་ལུགས་ཅིག་རྒྱག་བཅུག་དགོས་ཀྱི་ཡོད་རེད། ད་གཞུང་ལུགས་རྒྱག་སྟངས་དེ་ལ་སྤྱིར་བཏང་རིགས་མི་འདྲ་བ་གཉིས་ཡོད་རེད། སློབ་མ་གིས་གཞུང་ལུགས་རྒྱག་ནས་དགེ་རྒན་གྱིས་སློབ་མ་གིས་ལབ་པ་ནང་བཞིན། དགེ་རྒན་གྱིས་ཧ་གོ་གི་ཡོད་པ་ཡིན་ཙང་ནས་སྐྱེས་པ་མ་ཡིན་པ་སློབ་མས་ག་རེ་ལབ་པ་དེ་ལ་སྒྲ་བྲི་ཡ་གཅིག་དང་། ཨ་ནི་དགེ་རྒན་གྱིས་ཡང་ན་ཕ་གིའི་འཕྲིན་ཆས་ནས་ཉན་བྱས་བྱས་དེ་གཞུང་ལུགས་རྒྱག་བཅུག་པ། དཔེར་ན། ད་དཔེ་དེ་རྗེས་ལ་བསྟན་ཆོག་གི་འདུག་དང་པོ་དེ་དེ་ཡིན་ད། ད་སློབ་མ། མཁའ་འགྲོ་ལགས། དེ་ཞོགས་པ་སྔ་པོ་ལངས་ཟེར་མཁན་དེ་དེ་ནས་མར་ལ་ཚིག་ཁ་ཤས་ཅིག་ཡོད་པ། འོ་དེ་བྱས་ཤོག་ཨ། མི་འདི། ལགས་སོ། ང་སློབ་མ་ཡིན་ཁུལ་བྱས་རོགས། ལགས་སོ། ས་ཀ་བཏགས་སྐ་ན་རོ་སྐོ་མ་སྐོམ། ར་ཀ་བཏགས་རྐ་ཡ་བཏགས་རྐྱ་ག་རྒྱགས། ཨོ་རྒན་ལགས་འདི་མ་རེད། ག་རེ་རེད། སྒོམ་རྒྱག་ས་ཀ་བཏགས་སྐ་སྒོ་མ་སྒོམ། ས་ཀ་བཏགས། ས་ཀ་བཏགས་སྐ་ན་རོ་སྐོ་མ་སྐོམ། ས་ཀ་བཏགས་སྐ་ན་རོ་སྐོ་མ་སྐོམ། ལགས་སོ་ལགས་སོ། ཨ་ནི། ཚོགས་ཚོགས། ཆ་ཆོག་ཆོག་ཆ་ན་རོ་ཆོ་ག་ས་ཆོག་འའོ་ཆ་ན་རོ་འཆོ་ག་ས་འཆོག་ཆོག་ཆོག་རྩོད། ར་ཅ་བཏགས་རྕ་ན་རོ་རྕོ་ད་རྕོད། ར་ཅ་བཏགས་རྕ་ན་རོ་རྕོ་ད་རྕོད། ག་རེ་བྱས་རེད། ལགས་སོ། པ། སྤྱོད་པ། ནི་དེ་རྗེས་དེ། ན་གི་གུ་ནི། མ། ཉི་མ། ལ་ང་ས་ལངས། ལ་ང་ས་ལངས། འགྲིག་གི་རེད་པས་རྒན་ལགས། ལགས་སོ། ད་ཁྱེད་རང་གིས་ལྟ་ཨ། ཁྱེད་རང་གིས་དང་པོ་དེ་སྒོམ་རྒྱག་ཨ་ནི་ཚོགས་ཚོགས་ལབ་ཡ་དེ་རེད་འདུག་ཨ། ཚིག་དེ་ག་བ་ཡོད་རེད་ལབ་ན་འདི་ལ་ཡོད་རེད། དེ་སྒོམ་རྒྱག་འདི་འདུག་ཨ། ཁྱེད་རང་གིས་ལབ་པ་དེ་འགྲིག་གི་འདུག་ཨེ། འགྲིག་མི་འདུག་རྒན་ལགས། འདི་ག་རེ་ལབ་འདུག་ས་ཀ་བཏགས་སྐ་ན་རོ་སྐོ་མ་སྐོམ། ར་ག་བཏགས་རྒ་ཡ་བཏགས་རྒྱ་ག་རྒྱགས། ད་ག་ནང་བཞིན་གྱི་ཚོགས་ཚོགས་དེ་འགྲིག་གི་འདུག་ཨེ། འགྲིག་མི་འདུག་ག་རེ་རེད་འདུག་འདི། ཚ་ན་རོ་ཚོ་ག་ས་ཚོགས། དེ་རྗེས་དེ། འའོ་ཚ་ན་རོ་ཚོ་ག་ས་ཚོགས། ཁྱེད་རང་དེ་ག་རེ་བྲིས་འདུག་ཆ་ན་རོ་ཆོ་ག་ས་ཆོག་ད་དང་པོ་དེ་གམ་གྱ་དེ་ག་རེ་བྲིས་དགོས་འདུག་ས་ག་བཏགས་སྒ་ན་རོ་སྒོ་མ་སྒོམ། ར་ག་བཏགས་རྒ་ཡ་བཏགས་རྒྱ་ག་རྒྱག་སྒམ་རྒྱག་ར། ལགས་སོ། བྱས་ཙང་ད་བྱེད་སྒོ་དེ་སྤེལ་སྟངས་དེ་འདྲ་རེད། བྱས་ཙང་སློབ་མ་དེ་གི་སྒྲ་གདངས་ཡག་པོ་མ་བསྟན་ན། ཁོ་རང་གིས་དང་པོ་སྒྲ་གདངས་ཀློག་པ་ནང་བཞིན་གྱི་ཡི་གེ་ཅིག་བྲིས། དེ་དང་མཉམ་དུ་འཚོལ་བསྡུ་བྱས་ནས་ལ་མཐའ་མ་ལ་སློབ་མ་ལ་ངེས་ཤེས་བཤད་བྱེད་ཡ་དེ་ལ་རེད། ད་གཉིས་པ་དེ་ཉན་ནས་ཀློག་པ། འཆམ་འཆམ་འགྲོ། འཆམ་འཆམ་འགྲོ། དག་ཆ། འའོ། དག་ཆ་ཞོར་ཀློག་རྒྱག་དེ་ཁྱེད་རང་གིས། འའོ་ཆ་མ་འཆམ། འའོ་ཆ་མ་འཆམ། ག་ར་བཏགས་གྲ་ན་རོ་གྲོ། ག་ར་ཆོན་ཆ། ག་ར་བཏགས་གྲ་ན་རོ་གྲོ་ཆགས་སོང་ཨ། ཨ་ནི་འཆམ་འཆམ་འགྲོ། འགྲོ། འའོ་ག་ར་བཏགས་གྲ་ན་རོ་འགྲོ། དཔེ་ཡག་པོ། ལི་ཙེ་རྩེ། ལ་ཞབས་ཀྱུ་ལུ་ས་ལུས། ཙ་ལ་བཙལ། ར་ཙ་བཏགས་རྩ་འགྲེང་བུ་རྩེ། ལི་ཙལ་རྩེ་མ་རེད། ལི་ཙེ་རྩེ། ར་ཙ་བཏགས་རྩ་འགྲེང་བུ་རྩེ། ལི་ཙེ། རྗེས་འཇུག་ཡོད་རེད། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེ། ལི་ཙེ་རྩེ། དཔེ་ཡག་པོ། འོ་ལགས་སོ། ད་དེ་ཞོར་ཀློག་རྒྱག་ནས་བྱེད་སྒོ་སྤེལ་སྟངས་དེ་ཁག་མི་འདྲ་བ་གཉིས་དེ་འོ་དཔེ་བརྗོད་དུ་བྱས་པ་དེ་འདྲ་རེད། ལགས་སོ། ཐུགས་རྗེ་གནང་།